ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་མུ་མཐུད་ནས་A2 B1 L5 A2 B1 L5 Les belles habitudes tibétaines བོད་པའི་གོམས་གཤིས་བཟང་པོ་སྐོར་ལ་མུ་མཐུད་ནས་ལབ་ཀྱི་རེད། དུམ་བུ་16པ། ཨ་ཅག་དེ་རེད། ཨ་ཅག་རང་ལ་གལ་སྲིད་པར་དེ་འདྲ་ཡོད་པས། Mademoiselle, est-ce que vous avez des photos de ça? Mademoiselle ལབ་ན་ནི་ཨ་ཅག་རང་ལ་ག་རེ་ག་རེ་ཡོད། Vous avez ག་རེ་ག་རེ། Vous avez quoi? Des photos. པར། ག་རེ་ཡོད་པས། པར་ཡོད། Des photos. Des photos. དེ་འདྲའི་ཟེར་ན་ནི་ག་དུས་སྐད་སྒྱུར་བྱས་ན་comme ça། ཡིན་ནའི་ང་ཚོ་ལབ་སྟངས་འདི་བེད་སྤྱོད་བྱེད་ཡ་ཡོད་མ་རེད། De ça ལབ་ཀྱི་རེད། དེ་སྐོར་ལ། བེ་ལབ་ན་ནི་དྲི་བ། Est-ce que འོ་ཡ། བྱས་ན། Mademoiselle, est-ce que vous avez des photos de ça? དེ་ནས་བུ་མོ་འདི། འཇམ་དབྱངས་assieds-toi là། ཡང་མིན་ན་འཇམ་དབྱངས་viens t'asseoir là། དེ་ཐོག་ལ་འཇམ་དབྱངས་དེ་ཡར་བཞུགས་དང་། བཞུགས་སྟངས་ལབ་ན་assieds-toi། དེ་ཡར་ཟེར་ན་དེ་là ཡང་མིན་ན་ici། Assieds-toi là ཡང་མིན་ན་assieds-toi ici། ལ་སྐད་ཆ་ནང་ལོགས་ལ་ཁ་སྐད་ནང་ལོགས་ལ་viens t'asseoir là། དེ་བཞུགས་པར་ཡོང་རོགས་གནང་དོན་དག་གི་རེད། Viens t'asseoir là། འོ་ང་ཚོ་མང་པོ་བེད་སྤྱོད་བྱེད་ཡ་སྐད་ཆ་གཅིག་རེད། ཨོ་ངས་ལབ་དགོས། Mademoiselle ཟེར་ན་ཨ་ཅག Mademoiselle དེ་བུ་མོ་གཅིག་ཡིན་ན་ལས་ལོ་12ནས་27 ལོ་30བར་དུ་གལ་སྲིད་ཆང་ས་ཚར་མ་བརྒྱབ་ན་Mademoiselle ལབ་ཀྱི་རེད། ཨ་ཅག་ལབ་ཀྱི་རེད། ཆང་ས་བརྒྱབ་ཚར་ན་Madame ལབ་ཀྱི་རེད། རེད་བ། ཨོ་ཀེ། འཇམ་དབྱངས་དེར་བཞུགས་དང་། Viens t'asseoir là འཇམ་དབྱངས། Je vais te montrer. Je vais te montrer. མགྱོགས་པོ་ལབ་དུས། Je vais te montrer. ངས་རང་ལ་མིག་བསྟན་དགོས། ལྟོས་དང་། Regarde. Tu sais où c'est ça? འདི་ག་པར་རེད། ཁྱེད་རང་ཤེས་ཀྱི་ཡོད་པས། Tu sais. ཁྱེད་རང་ཤེས་ཀྱི་ཡོད། ཨ་ནི་tu sais ག་རེ་ག་རེ། ཁྱེད་རང་ཤེས་ཀྱི་ཡོད་པས། Où ཟེར་ན་དེ་ག་པར་རེད་ཟེར་ན་དེ་est། འདི་དེ་ནི་C apostrophe དང་ça གཉིས་ཀ་c'est། ça དེ་ཚོ་འདི། Tu sais où c'est ça ལབ་ན་དོན་དག་འདི་ག་པར་རེད། ཁྱེད་རང་ཤེས་ཀྱི་ཡོད་པས། དེ་ལན་དུ། ངས་ཧ་གོ་མ་བྱུང་། Non, je ne sais pas. ངས་ཟེར་ན་ནི་je། མ་ཟེར་ན་ནི་ne pas། ཧ་གོ་བ། Savoir རེད་བ། Je sais. ངས་ཧ་གོ་མ་བྱུང་། Non, je ne sais pas. མགྱོགས་པོ་ལབ་དུས་དེ་ཕྲུ་གུ་མ་ཤེས་པ། Non, je sais pas ལབ་ཀྱི་རེད། ང་ཚོ་ཡང་ལབ་ཀྱི་འདུག་མཚམས་མཚམས་ལ། Je sais pas. Je sais pas. Je sais pas. Je ne sais pas དོན་དག་གི་རེད། འདི་ག་པར་རེད། C'est où? འདི་ག་པར་རེད། C'est où? འདི་ནི་པེ་ཅིང་གི་གནམ་བདེ་སྒོ་ཆེན་རེད། C'est la place Tiananmen à Pékin. པེ་ཅིང་ལབ་ན་པེ་ཀིང་ཟེར་གྱི་རེད། པེ་ཀིང་། C'est la place Tiananmen à Pékin. འོ་ཡ། དེ་འདི་རེད་ཤག་འདི་རྗེས་ལ། འདི་ཧྲང་ཧའེ་རེད། Ça, c'est Shanghai. ཧྥ་རན་སི་ཐོག་ལ་Shanghai ལབ་ཀྱི་རེད། ཨ་མའོ། འདི་འདྲའི་མཐོ་ལ། ཧྥ་རན་སི་ཐོག་ལ། Waouh, c'est si haut que ça. མཐོ་ལབ་ན་haut།